རྩ་བའི་ཉི་ཧོང་ནང་ལ་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་གྲངས་འབོར་འདི་ཉུང་བའི་གྲས་ཤིག་ཡིན་པ་རེད། རྒྱལ་ཁབ་དེའི་ནང་ལ་ཡང་གཞུང་གིས་ཐེམ་སྤང་བཀའ་རྒྱ་དེ་འདྲ་བཏང་མེད་ན་ཡང་། སྤྱི་ཟླ་7་པའི་ཚེས་པ་2་ཀྱི་གྲངས་ཐོ་གཞིར་བཞག་ན། ཨ་ནི་ཁྱོན་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་18000་ལྷག་གི་ཁོངས་ནས་མི་974་འདས་གྲོངས་སུ་ཕྱིན་པ་དང་། 16000་ལྷག་དྲག་སྐྱེད་བྱུང་ཡོད་པ་རེད་འདུག་ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡང་ཉི་ཧོང་ཁུལ་དུ་གནས་སྡོད་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་རྒྱུས་ལོན་དང་སྦྲགས་བྱས། ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁང་གིས་བོད་དོན་ཞུ་གཏུག་དང་རྒྱབ་སྐྱོར་འཚོལ་ཐབས་ཀྱི་ལས་འགུལ་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ང་ཚོས་བཅར་འདྲི་ཞུ་ས་འདི་ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཡིན། སྐུ་ངོ། ད་ཉི་ཧོང་ནང་ལོགས་ལ་རྩ་བའི་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ཅིག་ས་གནས་ཁག་གི་ནང་ལོགས་ལ་གནས་སྡོད་བྱེད་མཁན་བོད་རིགས་ཚོ་གི་གྲངས་འབོར་ག་ཚོད་ཟིན་ན་ལགས། དེ་ང་ཚོ་ཉི་ཧོང་རང་ལ་ནམ་རྒྱུན་གཏན་དུ་བཅའ་བཞུགས་གནང་མཁན་རེད། དེ་ནས་གཅིག་ང་ཚོ་རྒྱལ་སྤྱི་མི་མང་གནང་མཁན་དེ་གའི་ཚང་མ་བསྡོམས་པ་རེད་ན་མི་100་གཡས་གཡོན་ཅིག་ཡོད་རེད་ལོ། ད་དེ་ནང་ད་ང་ཚོ་ཡང་ཉི་ཧོང་གཅིག་པོ་མ་རེད། ཀོ་རི་ཡའི་ནང་ལོགས་ལ་40་ལྷག་ཙམ་ཅིག་ཡོད་རེད། དེ་གའི་ཚང་མ་བསྡོམས་པ་རེད་ན་140་རེ་ཆགས་ཀྱི་ཡོད་རེད་བ་ལོ། རེད། ལགས་རེད། ད་ད་ལྟ་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཀྱི་ད་ཅིག་མི་མང་པོ་གིས་ད་ཅིག་སེམས་འཚབ་བྱེད་དགོས་ས་དེ། ད་བོད་པ་ཚོ་ས་གནས་ག་ས་ག་ཚང་མ་འཛམ་གླིང་གི་ཕྱོགས་ག་ས་ག་ལ་ཡང་གནས་སྡོད་བྱས་ཡོད་དུས། ཁོང་རྣམ་པའི་འཕྲོད་བསྟེན་གནས་སྟངས་ག་འདྲ་ཡོད་ན་བསམ་བྱས། ད་མི་མང་པོ་ཅིག་ལ་ཨ་ནི་ཅིག་ཕན་ཚུན་བློ་འཚབ་གནང་བཞིན་པ་རེད། བྱས་ཙང་ད་ཉི་ཧོང་སྐུ་ཚབ་དོན་གཅོད་ཁྱབ་ཁོངས་ཀྱི་ས་གནས་ཁག་གི་ནང་ལོགས་ལ་གནས་སྡོད་བྱེད་མཁན་བོད་རིགས་གྲངས་འབོར་140་ལྷག་ཙམ་ཡོད་པ། ཁོང་རྣམ་པས་ད་ལྟའི་ཆ་ལ་འཕྲོད་བསྟེན་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་ན་དགོངས། སྤྱིར་བཏང་ད་ལྟ་ང་ཚོས་ཐོག་མར་དེ་ཉི་ཧོང་ནང་ལོགས་ལ་ན་ཚ་དེ་དར་བའི་སྐབས་ལ་ང་ཚོ་ཆ་ཚང་ཅིག་ཕར་བོད་པ་ཚང་མ་ལོགས་ལ་ཡིག་ཐོག་ནང་ལ་ཡི་ཕུལ། ཨ་ནི་དྲ་རྒྱའི་ནང་ལ་ཡི་ཕར་ཕུལ་ནས་བོད་པ་ཚོ་གང་ཐུབ་ཐུབ་ཀྱིས་ད་ན་ཚ་དེ་ལ་སྔོན་འགོག་དེ་ལ་གཟབ་གཟབ་གནང་རོགས་གནང་། ཅིག་སྙན་སེང་ཅིག་བོད་པ་ཚང་མ་ལ་གསལ་བསྒྲགས་ཅིག་ཕུལ། དེའི་རྗེས་ལ་ད་ལྟ་ང་ཚོ་བོད་པ་ཚང་མ་ལ་སྤྱིར་བཏང་གི་ནམ་རྒྱུན་ནང་བཞིན་ཕར་དྲ་རྒྱ་དང་ཊུའི་ཊར་རེད། ཕེ་སི་བུག་དེ་ཚོ་ལ་བཀའ་མོལ་ཞུ་དུས་སྒང་ལ། ད་ལྟ་ང་ཚོ་དེ་བོད་པ་ཛ་དྲག་གི་ན་མཁན་འདྲ་བོ་དེ་འདྲ་དང་ནད་འབུ་དེ་ཕོག་མཁན་འདྲ་བོ་དེ་འདྲ་ཁྱོན་ནས་བྱུང་མ་སོང་ལོ། ཨ་ནི་སྤྱིར་བཏང་ཉི་ཧོང་ཁོ་རང་ལ་ནད་འབུ་དེ་ད་འཛམ་གླིང་ཁྱོན་ཡོངས་ཀྱི་རྩིས་བྱས་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་མ་རེད་ལོ། ད་ལྟ་ནས་སྤྱིར་བཏང་བོད་པ་ཚང་མ་གནས་སྟངས་ཡག་པོའི་སྒང་ལ་ཡོད་ཞུ་ཡ་ཡིན་ལོ། ལགས་རེད། ཨ་ནི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་ཁོང་རྣམ་པའི་འཕྲོད་བསྟེན་གྱི་གནས་སྟངས་ཐད་ལ་ཡ་ཅིག་གཟིགས་རྟོག་གནང་ཕྱོགས་ཡིན་ནའི་རེད། དེ་འདྲའི་ཐད་ལ་ཨ་ནི་ག་འདྲ་འདྲ་བོ་ཞིག་གནང་བཞིན་པ་ཡིན་ན། ལགས་རེད། ད་ང་ཚོ་དེ་སྤྱིར་བཏང་ཞུ་ཡས་དེ་མི་རྩ་ཞེ་པོ་ཅིག་ཕྱི་དངོས་པོ་དང་དཔལ་འབྱོར་ཐོག་ནས་ད་གལ་ཤུགས་དེ་ཡོད་མ་རེད་དེ། ང་ཚོ་ལ་ད་ཉི་ཧོང་ལ་གདུང་སེམས་མཉམ་སྐྱེད་གནང་མཁན་དང་། དེ་ནས་བོད་པ་ལ་ནམ་རྒྱུན་ནས་རྒྱབ་སྐྱོར་གནང་མཁན་དེ་འདྲ་ཡོད་དུས། དེ་འདྲའི་རྒྱབ་སྐྱོར་གནང་མཁན་གཅིག་གིས་དེ་ང་ཚོ་ལ་ཁ་རས་དེ་མང་པོ་ཞེ་པོ་ཅིག་10000་ཙམ་གནང་སོང་ལོ། ལམ་སང་ང་ཚོ་དུས་ཐོག་ལ་བོད་པ་ཚང་མ་ལོ་ལ་ནང་མི་རེ་ལ་ཁ་རས་100་100་100་ཙམ་ཕར་ཕུལ་ནས། དེ་གང་ལྟར་གང་ཐུབ་ཐུབ་ཀྱིས་གཟབ་གཟབ་གནང་རོགས་གནང་། ན་ཚ་དེ་ལ་ད་ལྟ་སྨན་མེད་དུས་སྒང་ལ་གཟབ་གཟབ་གནང་རོགས་གནང་ཞུ་ཡས་དེ་གཅིག་བྱས། ཨ་ནི་ཉི་ཧོང་ནང་རང་ལ་དཔེ་ཐོ་དམ་པོའི་གི་ཐོག་ནས་བཀའ་རྒྱ་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་ནའི་རང་ངོས་ཐོག་ནས་གང་ཐུབ་ཐུབ་ཀྱིས་འཛེམ་ཟོན་གནང་ཡས་དེ་ཤུགས་ཆེན་པོ་ཞིག་གནང་དགོས་དུས་སྒང་དེ་ཚོའི་ཐོག་ལ་ཕར་བོད་པ་ཚོ་ལ་གང་ཐུབ་ཐུབ་ཀྱིས་ལམ་སྟོན་དེ་ཚོ་ཕར་ཕུལ་ནས་ད་ལྟ་ཚང་མ་ད་ཚང་མ་ཡག་པོ་བྱུང་སོང་ཞུ་ཡས་ཡིན་ལོ། ལགས་རེད། ལགས་རེད། ད་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གིས་ཨ་ནི་ཐུགས་འགན་བཞེས་ཡས་དེ་བོད་དོན་རྒྱབ་སྐྱོར་འཚོལ་ཐབས་དང་རྒྱབ་སྐྱོར་སྲ་བརྟན་བཏང་ཡ། ད་ག་ནང་བཞིན་བོད་དོན་ཞུ་གཏུག་ལས་འགུལ་སྤེལ་གནང་ཡ་དེ་ཚོ་ཡིན་དུས། ལས་འགུལ་དེ་ཚོ་ད་ད་ལྟའི་གི་གནས་སྟངས་འདི་ལ་དཔག་པའི་ད་ཅིག་སྡིངས་ཆ་མང་པོ་ཅིག་རག་གི་ཡོད་མ་རེད་དེ། ད་རྣམ་པ་ཚོའི་ངོས་ནས་ཨ་ནི་ལས་འགུལ་དེ་ཚོ་ག་འདྲས་འདྲ་བོ་ཅིག་སྤེལ་གནང་གི་ཡོད་ན། ལས་འགུལ་དེ་ཚོ་ཚགས་ཚུད་ལོས་འགྲོ་གི་འདུག་ད་ཉི་ཧོང་ནང་ལོགས་ལ་སྤྱིར་བཏང་གི་ད་ལྟ་ང་ཚོའི་གི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་དུས་སྒང་ལ་གཞུང་རང་ནས་ཐོ་དམ་པོ་བཀའ་རྒྱ་ཅིག་ད་ཡོད་མ་རེད་དེ། ཡིན་ནའི་རང་ངོས་ཐོག་ནས་གང་ཐུབ་ཐུབ་ཀྱིས་འཛེམ་ཟོན་གནང་ཡ་ཡིན་དུས་སྒང་ལ་ལས་འགུལ་ག་རེ་སྤེལ་བ་རེད་ཅེ་ཡིན་ནའི་ཡང་ཅིག་མཁས་པའི་ཐོག་ནས་མ་ཤོད་པ་རེད་ཅེ་ན་ཏོག་ཙམ་དཀའ་ངལ་འདུག་ཞུ་ཡ་ཡིན་ལོ། ད་ཡིན་ནའི་ད་དེང་སང་ང་ཚོ་ད་འཛམ་གླིང་ཁྱོན་ཡོངས་ལ་ཅིག་དྲ་རྒྱའི་གནས་སྟངས་རེད། དེ་ནས་ཅིག་བོད་པའི་གི་གནས་ཚུལ་དེ་ཚོ་དྲ་རྒྱ་ལ་དུས་ཐོག་དུས་ཐོག་ལ་དྲ་རྒྱ་ལ་ཡོད་དུས་སྒང་ལ། འདི་གའི་གནས་ཚུལ་གལ་ཆེ་དེ་ཚོ་ཚོ་དབྱིན་ཇི་ནས་ཉི་ཧོང་ཚུར་ཕབ་པ་རེད། དེ་ནས་ཡང་ང་ཚོ་ཊུའི་ཊར་རེད། ཕེ་སི་བུག་རེད། ལས་ཁུངས་རང་གི་རང་ལ་ཡོད་པའི་འདི་ཚོའི་ཐོག་ལ་གནས་ཚུལ་དུས་ཐོག་དུས་ཐོག་ལ་ཅིག་ག་རེ་ཟེར་དགོས་རེད། བོད་ནང་གི་གནས་སྟངས་རེད། ད་ལྟ་ཉེ་ཆར་གྱི་ད་ལྟ་ཡིན་ན་པཎ་ཆེན་རིན་པོ་ཆེ་གི་ལས་འགུལ་སྤེལ་སྟངས་དེ་ཚོའི་ཐོག་ལ་ང་ཚོ་ལས་འགུལ་ཚགས་ཐོག་ལ་ཕར་ཕུལ་ཐུབ་ཀྱི་འདུག་ཞུ་ཡ་ཡིན་ལགས། ད་ང་ཚོ་གི་སྤྱིར་བཏང་མེད་ད་ལྟ་ཉེ་ཆར་པཎ་ཆེན་རིན་པོ་ཆེ་གི་ལོ་25་འཁོར་བའི་དེ་ལ་དཔེ་དེ་ང་ཚོ་གི་པཎ་ཆེན་རིན་པོ་ཆེ་སྐོར་ལ་དེབ་ཆུང་ཆུང་ཆུང་ཞིག་བཟོས་ནས་དེ་ཉི་ཧོང་རྒྱལ་ཡོངས་ཀྱི་ང་ཚོ་གྲོས་ཚོགས་འཐུས་མི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ག་ལ་ཕུལ། ད་དེ་ནས་ད་ང་ཚོ་གི་ཕྱི་འབྲེལ་ནས་བཏོན་གནང་བའི་ད་ Tibet is not part of China ཞེས་བརྗོད་པ་ལོ། ད་ང་བོད་དེ་རྒྱ་ནག་ཆ་ཤས་མ་རེད། ཡིན་ནའི་དབུ་མའི་ལམ་དེ་ང་ཚོ་འཐབ་རྩོད་ཞིག་རེད་ཟེར་བཤད། འོ་དེའི་ཕྱག་དེབ་དེ་ད་བདུན་པའི་ཏ་རིག་6་ལ་ཉི་ཧོང་རྒྱལ་ཡོངས་ཀྱི་དེབ་ཁང་ལ་ཐོན་གྱི་ཡོད་ཞུ་ཡ་ཡིན་ལགས། ལགས་རེད། ཨ་ནི་འདི་ལ་དཔག་པའི་གི་ཅིག་ཕ་གིའི་གཞུང་ད་ཅིག་ཞུ་སྙན་ཕུལ་ས་ཡིན་ནའི་རེད། གཞུང་གི་མི་སྣ་དང་ད་ཅིག་གནད་ཡོད་མི་སྣ་ཡིན་ན་བོད་དོན་རྒྱབ་སྐྱོར་བ་དང་ཁོང་རྣམ་པས་གི་ད་ཅིག་ཡ་ལན་འདྲ་ག་འདྲས་འདྲ་བྱུང་ཡོད་ན། ཚང་མ་ག་ཡག་པོ་གནང་གི་འདུག་ལོ། དམིགས་བསལ་ད་ལྟ་ཉི་ཧོང་ནང་ལོགས་ལ་གྲོས་ཚོགས་འཐུས་མི་ཡིན་ནའི་བོད་དོན་རྒྱབ་སྐྱོར་ད་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚང་མ་ལ་ཡིན་ན་ང་ཚོས་ གཏན་དུ་བོད་ནང་གི་གནས་སྟངས་རེད། ཉི་ཧོང་ནང་རེད། རྒྱ་གར་ནང་རེད། འདི་གའི་ཚང་མ་གི་གནས་སྟངས་དུས་ཐོག་ཐོག་ལ་ང་ཚོ་གི་ལས་ཁུངས་རང་གི་དུས་ཐོག་ནས་ཕར་གསར་ཤོག་ཕུལ་དུས་སྒང་ལ་དེ་ལ་ཕར་གནས་ཚུལ་གསལ་བོ་ཞིག་ཕུལ་དུས་སྒང་ལ་འདི་ཚོ་ཚང་མ་ཡོད་དུས་སྒང་ལ་དུས་ཐོག་དུས་ཐོག་ལ་གནས་ཚུལ་དེ་ཕུལ་ཐུབ་འདུག་ཞུ་ཡ་ཡིན། གྲོས་ཚོགས་འཐུས་མི་ལ་ཡིན་ནའི་རེད། ང་ཚོ་གི་ད་གསར་ཤོག་དང་འདི་གཅིག་པོ་མ་རེད། དྲ་རྒྱ་འདི་ཚོ་ནང་ལ་གནས་ཚུལ་གལ་ཆེ་དེ་འདྲ་བྱུང་བའི་སྒང་ལ་ང་ཚོ་དུས་ཐོག་ལ་ཕེ་སི་བུག་དང་ཊུ་ཝི་ཊར་བརྒྱུད་ནས་ཡང་ཕར་ལམ་སྟོན་ཞུ་གི་ཡོད་ཞུ་ཡ་ཡིན་ལགས། ལགས་སེ། སྐུ་ངོ་ང་ཚོའི་གི་ད་རེས་བཅར་འདྲི་ཞུ་ཡ་དེ་ད་ག་རང་ཡིན། ང་ཚོ་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ་མི་ལགས། ལགས་སོ།